སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ང་རང་ཚོས་དེ་རིང་ལེགས་བཤད་འཕྲུལ་གྱི་དྲ་བའི་ལེའུ་བདུན་པ་འདི་ལ་སླེབས་བསྡད་ཡོད་རེད། ད་ཁ་སང་ང་རང་ཚོ་ལེའུ་དྲུག་པའི་ནང་ལ་སྒོ་གསུམ་གྱི་བསླབ་བྱ། གཙོ་བོ་ང་རང་ཚོའི་ལུས་ངག་ཡིད་གསུམ་དེ་གས་ཀྱི་སྤྱོད་ལམ་དང་བྱ་བའི་ཐོག་ལ་ཐུགས་བསམ་ག་འདྲས་བཞེས་དགོས་ཀྱི་ཡོད་མེད་འདི་གི་ཐོག་ནས་གཙོ་བོ་ཞུས་པ་རེད། ད་དེ་རིང་གི་ནང་དོན་འདིའི་ནང་ལ་གཙོ་བོ་ད་རང་དང་གཞན་གྱི་གཤིས་ཀ་དང་ཨ་ནི་རྒྱུད་ལ་བརྟག་ཐབས་བྱེད་ཡ་དེའི་སྐོར་དེ་གཙོ་བོ་གསུང་གི་ཡོད་རེད། བྱས་ཙང་ཨ་ནི་ང་རང་ཚོའི་གོང་ལ་ཕུལ་བའི་གཞུང་འདིའི་ནང་དོན་སྙིང་དོན་ཟུར་དེ་ག་ཡང་རང་གཞན་གྱི་རྒྱུད་གཤིས་ལ་བརྟག་པ་བྱེད་ཡ་དེ་རེད། དེ་འདྲས་ཅིག་རེད། ད་དེ་ནས་ནན་གྱིས་གསལ་བཤད་ཞུ་ཡ་ཅིག་ག་རེ་ཞུས་པ་ཡིན་ན། ད་ལྟ་ང་རང་ཚོའི་སློབ་སྦྱོང་གནང་བཞིན་པའི་ལེགས་བཤད་འཕྲུལ་གྱི་དྲ་བ་འདི་གཙོ་བོ་མི་ཆོས་ཀྱི་སློབ་གསོ་བྱེད་དགོས་རེད། ད་མི་ཆོས་ཀྱི་སློབ་གསོ་ཟེར་ཡ་དེ་ད་གཙོ་བོ་ང་རང་ཚོའི་འཇིག་རྟེན་འཚོ་ཐབས་ཀྱི་འཚོ་བ་སྐྱེལ་ཡག་གི་ལས་ཀ་བྱེད་པ་རེད་པ། དེ་ག་འདྲས་སེ་བྱས་བྱས་ཡང་དག་པའི་ཕྱོགས་ལ་འགྲོ་དགོས་ཀྱི་ཡོད་པ་དང་། ང་རང་ཚོ་འཚོ་བ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལ་མི་གཅིག་ལ་མཚོན་པ་ཡིན་ན་ཀུན་སྤྱོད་དགོས་ཀྱི་ཡོད་རེད། ཀུན་སྤྱོད་ཀྱི་ཐོག་ལ་ཡང་སོ་སོ་ལ་རང་ཚུགས་ཐུབ་པ། རང་ཉིད་ཀྱི་འཚོ་བ་རང་གིས་སྐྱེལ་ཐུབ་ཡག་གི་འཇོན་ཐང་ཡང་ཅུང་ཟད་དགོས་ཀྱི་ཡོད་རེད། དེའི་སྟེང་དུ་ཡང་སོ་སོ་ཅིག་བདེ་སྐྱིད་འཚོལ་ཡག་གི་ད་སེམས་ཁོག་རྒྱ་ཆེན་པོ། ངང་རྒྱུད་རིང་པོ། གཤིས་ཀ་འཇམ་པོ། བསམ་ཤེས་ཐུབ་པ་ཟེར་ཡ་དེ་གས་ཡང་གལ་ཆེན་པོ་ཅིག་ཆགས་ཡོད་རེད། དེ་ནས་ང་རང་ཚོའི་མི་རབས་ཕྱི་མ་སོ་སོའི་གི་བུ་རྒྱུད་ལ་མར་སློབ་གསོ་གཏོང་ཐུབ་པའི་ཨ་ནི་ཅིག་མེས་པོ་དམ་པའི་ལེགས་བཤད་དང་། ཡ་རབས་ཀྱི་གོམས་གཤིས་དང་། གཏམ་རྒྱུད་དང་། དཔེ་དང་། ལོ་རྒྱུས་དང་། མཛད་པ་རྣམ་ཐར་འོ་དེ་འདྲས་ཡང་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། དེའི་སྟེང་ལ་ཨ་ནི་སོ་སོ་རང་ཉིད་ཀྱི་ལྟ་ཚུལ་དང་ཁྱིམ་ཚང་གི་འགྲོ་ལུགས། ལྷག་པར་དུ་ཨ་ནི་སོ་སོའི་གི་ཕ་མས་མར་སོ་སོ་ལ་མི་རབས་ནས་མི་རབས་ལ་མར་བརྒྱུད་འགྲོ་ཡག་གི་སློབ་གསོའི་གནད་འགག་ག་འདྲས་ཅིག་ཡོད་པ་ཡིན་ནའི་ལས། དེ་ཚོ་སོ་སོའི་བུ་རབས་ཚ་རྒྱུད་ལ་མར་སྤེལ་ཐུབ་པ་གནང་དགོས་ཀྱི་ཡོད་རེད་པ། དེ་ཚོ་ཡང་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ང་རང་ཚོའི་ཅིག་མི་ཚེའི་རིན་ཐང་ཟེར་ཡ་དེ་འཚོལ་བའི་སྐབས་སུ་ཨ་ནི་གཙོ་བོ་ག་རེ་སྤྱི་ཚོགས་ལ་བྱས་རྗེས་བཞག་ཐུབ་ཡ། ད་འདིའི་རྨང་གཞི་ག་རེ་ལབ་སོང་ན་སོ་སོ་རང་ཉིད་ཡག་པོ་བཟོ་དགོས་ཡ་དེ། ཨ་ལས་སོ་སོ་རང་ཉིད་རང་མགོ་ཐོན་པ་བཟོ་དགོས་ཡ་དེ་རྨང་གཞི་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་དེའི་ཐོག་ནས་ཨ་ནི་ང་རང་ཚོའི་སྤྱི་ཚོགས་ལ་ལེགས་པའི་སྐྱེས་ཕུལ་ཡ། སྟོང་ཆ་ཁ་སྐོང་བྱེད་ཡ། གསར་གཏོད་རང་བཞིན་ལྡན་པའི་ད་སློབ་གསོ་ཡིན་ནའི་རེད། ཚན་རྩལ་ཡིན་ནའི་རེད། ད་ག་ནང་བཞིན་བདེ་ཐང་འཕྲོད་བསྟེན་སྐོར་ཡིན་ནའི་རེད། ཚོང་ལས་ཀྱི་གནས་སྟངས་ཡིན་ནའི་རེད། ཐོན་རྫས་གསར་པའི་སྐོར་ཡིན་ནའི་རེད། ག་རེ་ཡིན་ནའི་ལས་ང་རང་ཚོའི་ད་ལམ་ཁ་གཉིས་པ་འདྲ་བོ་དེ་ནང་ལ་ཡོང་གི་ཡོད་རེད་པ། ད་འདི་ཡི་གཙོ་བོ་ང་རང་ཚོའི་མི་ཚེའི་གདམ་ག་བྱེད་དགོས་རེད་པ། ཁ་ཤས་ཀྱིས་སོ་སོ་ག་རེ་གདམ་དགོས་རེད་ལབ་དུས་ཙམ་པ། ཅུང་ཟད་ཅིག་ག་རེ་ལབ་དགོས་རེད། ད་ཁ་ཁུ་སིམ་པོའི་ངང་ནས་མི་ཚེ་སྐྱེལ་དགོས་ཡག་གི་ལམ་ཁ་ཅིག་གདམ་གྱི་ཡོད་རེད། དེ་ལས་རིན་ཐང་ཡོད་རེད། ཁོ་རང་ཁོ་རང་ལ་ལྟོས་པའི་ཁྱད་ཆོས་ཡོད་རེད། ད་ཡང་འགའ་ཤས་ཀྱིས་ལམ་ཁ་ག་རེ་གདམ་དགོས་རེད་ལབ་དུས་ཙམ་པ་ཨ་ནི་ཅུང་ཟད་དཀའ་ངལ་འཕྲད་ནའི་ལས་སྐྱོན་གང་ཡང་མེད་ཟེར། ངའི་མི་ཡུལ་དེ་སོ་སོ་གསོན་པའི་གི་རིན་པ་ཅིག་ཕར་སློག་ཐུབ་བྱས། བྱས་རྗེས་ཅིག་བཞག་ཐུབ་ན་ད་གས་འགྲིག་གི་འདུག་ཟེར་བ། ད་ལྟ་འདི་མཁས་དབང་དགེ་འདུན་ཆོས་འཕེལ་གྱིས་དེ་འདྲ་ཞིག་གསུངས་བཞག་རེད། རང་གི་རིགས་ལ་ཞེན་པ་དཀར་པོའི་གཏམ། རང་བྱུང་སྙིང་གི་དབུས་སུ་གནས་པ་དེ། ག་རེ་ཟ། རང་ཡུལ་ཁ་བ་ཅན་གྱི་ཞིང་ཁམས་ལ། རང་གི་ནུས་པའི་སྲི་ཞུ་ཅུང་ཟད་སྒྲུབ་གསུངས་པ་ནང་བཞིན་བྱས་བྱས། ད་ལྟ་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ། ཡོད་པ་དེ་གས་ཡོད་པ་བྱས་པ་རྒྱུན་འཛིན་བྱས་དར་རྒྱས་འགྲོ་ཡ་སྒང་ལ་ང་ཚོས་ཤུགས་རྒྱབ། ད་དགོས་པ་འགའ་ཞིག་ལ་མེད་པ། ཨ་ནི་མི་གཞན་དག་ལ་ཡིད་སྨོན་སྐྱེས་བྱས་བསྡད་ཡག་རིགས་མང་པོ་ཅིག་ཡོད་རེད་པ། འོ་དེ་གས་སྒང་ག་ཨ་ནི་ཚུར་ག་ལེ་ག་ལེ་ལ་ཁ་སྐོང་བྱེད་ཐུབ་ཡག་གི་ལས་ཀ་བྱས་པ་ཡིན་ན། ག་རེ་རེད་ལབ་དུས་སོ་སོ་གསོན་པའི་གི་རིན་པ་ལོག་ཐུབ་པ། མི་རིགས་འདིའི་ནང་ལོགས་ལ་སྐྱེས་པའི་གི་གོ་ཆོད་ཐུབ་ཡ། འོ་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་ང་རང་ཚོས་ཐོས་བཞིན་པ། བསམ་བཞིན་པའི་ལེགས་བཤད་འཕྲུལ་གྱི་དྲ་བ་དེ་ག་རེའི་སྐོར་གྱི་སློབ་གསོ་རེད་ལབ་སོང་ན། འོ་ན་འདི་གས་བྱེད་སྟངས་ཀྱི་སློབ་གསོ་རེད་པ། ད་འདིའི་ནང་ལ་ཡང་ཅིག་ནམ་རྒྱུན་ང་རང་ཚོས་གསུངས་པ་ནང་བཞིན། བྱམས་སྙིང་རྗེ་རྩལ་དུ་བཏོན་ཅིང་ཡང་གསུང་གི་མ་རེད། ད་ག་ནང་བཞིན། བདག་གཞན་མཉམ་བརྗེ་བྱས་བྱས་རང་གྱོང་གང་ག་ཁྱེར། གང་ག་མི་གཞན་དག་ལ་སྤྲོད་ཟེར་དེའི་གི་བཀའ་མོལ་ཡང་འདིའི་ནང་ལོགས་ལ་གསུང་གི་མ་རེད། དེ་གཙོ་བོ་ག་རེ་ལབ་སོང་ན་ཡང་ང་རང་ཚོའི་སློབ་གསོའི་གི་གོ་སྟངས་དང་གསན་ཕྱོགས་དེ་མ་ནོར་བ་གནང་དགོས་གལ་ཆེན་པོ་རེད། འདི་ག་རེ་འཇིག་རྟེན་འཚོ་ཐབས་ཀྱི་སློབ་གསོ། ཁྱིམ་ཚང་ཟེར་ཡ་གཅིག་ནང་ལ་ནི་བུ་ཕྲུག་གསོ་ཐུབ་ཡག་དགོས་རེད། སྒང་གི་རྒན་གོག་ལ་ཞབས་ཕྱི་སྒྲུབ་ཐུབ་ཡག་དགོས་རེད། རང་ཉིད་ཀྱི་འཚོ་བ་ཧྲ་ཏག་ཏག་སྐྱེལ་ཡག་ཅིག་དགོས་ཀྱི་རེད། འདི་གཅིག་གསུངས། དེ་ནས་སྤྱི་ཚོགས་ལ་ཁ་ཕྱོགས་པ་ཡིན་ན་མི་རིགས་གཅིག་ལ་རིག་གཞུང་འདྲ་མི་འདྲ་དགོས་རེད་བ། ཐ་ན་ཕར་བཞག་ང་རང་ཚོ་དཔེ་དེབ་གཅིག་ལ་མཚོན་པ་ཡིན་ནའི་ལས་ཚོང་ལས་ཀྱི་དཔེ་དེབ་དགོས་རེད། ཚུར་བསྒྱུར་དགོས་ཀྱི་ཡོད་རེད། ད་ག་ནང་བཞིན་བཟོ་ལས་ཀྱི་དཔེ་དེབ་དགོས་རེད། ཚུར་བསྒྱུར་དགོས་ཀྱི་ཡོད་རེད། དེ་བཞིན་དུ་ཨ་ནི་གསོ་བ་རིག་པའི་དཔེ་དེབ་དགོས་རེད། དེ་ཚུར་བསྒྱུར། སློབ་གསོ་རིག་པའི་དཔེ་དེབ་དགོས་ཀྱི་ཡོད་རེད། དེ་ཚུར་བསྒྱུར། བདེ་ཐང་དང་འཕྲོད་བསྟེན་འཚོ་བ་སྐྱེལ་སྟངས་ཀྱི་དེང་རབས་ཀྱི་ལམ་ལུགས་དེ་འདྲ་དགོས་རེད། དེ་ཚོ་ཡང་ཚུར་བསྒྱུར། འོ་དེ་ཚོ་དམིགས་བསལ་གནད་འགག་ཆེ་བ་རེད། བྱས་ཙང་འདི་ཡིན་དུས་འདིའི་ནང་ལོགས་ལ་གཙོ་བོ་ག་རེ་ལབ་སོང་ན། འཇིག་རྟེན་འཚོ་ཐབས་ཁྱིམ་པ་ལ་ལྟོས་པའི་སློབ་གསོ་དེ་གཙོ་ཆེ་བ་ཞིག་གནང་གི་ཡོད་རེད། ད་ངས་ད་ལྟ་གཞུང་དངོས་སུ་མར་ཅིག་ཞུ་གི་ཡིན། ད་དེའི་ནང་ལོགས་ལ་དེ་གསུང་གི་ཡོད་རེད། རང་གཤིས་ཀྱི་རྒྱུད་ལ་བརྟག་ཐབས་དང་པོ་དེ། ངན་ཁོང་ན་ཡོད་ཀྱང་ཁ་རུ་འཇམ་སྐད་ཐོན། མི་ལ་མཛེས་པ་ཡིན་ཟེར་གཅིག་ཞེ་སྡང་སེམས་ལ་ཡོད་ཀྱང་དགྲ་ལ་དགའ་ཚུལ་སྟོན། ནམ་ཕུགས་ཤགས་སུ་ཆེ་བ་ཡིན། སྣ་ཁ་གཉིས་ཡོང་གི་འདུག་བ། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་འཚོ་བ་སྐྱེལ་བའི་བརྒྱུད་རིམ་ནང་ལོགས་ལ། གཅིག་ནས་རང་ལ་ལྟོས་པའི་ཁེ་བཟང་དང་། གཉིས་པ་དེ་གཞན་ལ་ལྟོས་པའི་ཕན་ཡོན་ཟེར་བྱས་བྱས། ཨ་ལས་ང་ཚོ་སྣ་ཁ་གཉིས་ལ་དགོངས་པ་བཞེས་ན་དཔེ་ཡག་པོ་འདུག་རེད་པ། ང་རང་ཚོའི་སོ་སོའི་སེམས་ཀྱི་ནང་ལོགས་ལ་ཁོང་ཁྲོ་ལངས། ཡང་མིན་ན་ཅིག་མི་གཞན་དག་ལ་ཨ་ནི་ཅིག་མ་འདོད་པ་འདྲ་པོ་བྱུང་། ཞེ་སྡང་ཕྲག་དོག་འདྲ་པོ་སྐྱེས། དེ་འདྲའི་བྱས་ཡོང་དུས་འདི་གས་གང་ག་ལུས་དང་ངག་གི་རྣམ་འགྱུར་ལ་མངོན་བྱས་བྱ་སྤྱོད་དངོས་ལ་བསྟར་ན་ཡག་གི་ཡོད་རེད། ཡང་མིན་ན་བསམ་བློའི་ནང་ལ་འཁོར་ཚར་བ་རེད། ད་འདི་ནས་ཡང་ཉེས་པ་གཉིས་པ་ངག་དང་ལུས་ལ་མར་སྟོན་བྱས་བསགས་ཡ་ན། ཨ་ནི་ང་ཚོ་ལ་ཡང་དག་པའི་གྲུབ་འབྲས་ཁེལ་ཡོད་རེད་ཟེར་འདི་གདམ་ག་རེད་བ། དེ་ཡིན་དུས་ལེགས་བཤད་འཕྲུལ་གྱི་དྲ་བའི་ནང་ལོགས་ལ་གསུངས་པ་ཡིན་ན་དེ་ནུས་པ་ཡོད་མ་རེད། དགེ་མཚན་ཡོད་མ་རེད་གསུང་གི་ཡོད་རེད། ངན་ཁོང་ན་ཡོད་ཀྱང་ཁ་རུ་འཇམ་སྐད་ཐོན་ཟེར། ཁྱེད་རང་གི་སེམས་ནང་ལ་གཏིང་ནས་ཡོད་པ་ཁོང་ཁྲོའི་མེ་འབར་བ་དེ་འདྲས་བྱས་པ་ཡིན་ནའི་ལས་ལུས་དང་ངག་ལ་ཡང་བསྐྱར་ཅིག་ཐོན་ན་ཉེས་པ་གསུམ་བསགས་ཚར་བ་རེད། གཅིག་འདི་བྱས། གཉིས་པ་དེ་ག་རེ་ལབ་སོང་ན། ཁྱེད་རང་གི་ངན་ཁོང་ན་ཡོད་ནའི་ལས་ཁོང་ཁྲོ་ཟ་སའི་གི་མི་འདི་ལ་ཁྱེད་རང་གི་ཁ་ནས་གང་བྱུང་མང་བྱུང་ལབ། ལུས་དང་ཅིག་རྣམ་འགྱུར་གྱི་རྣམ་པ་སྣ་ཚོགས་པ་ཅིག་མངོན་བྱས་རྒོལ་ལན་འདྲ་པོ་སློག་པའི་དབང་དུ་བཏང་ནའི་ལས་ཕ་ནང་ཡང་མི་རེད། གཅིག་སེམས་ལ་ཕོག་ཐུག་འགྲོ་གི་རེད། གཉིས་པ་འདི་ཁོ་རང་ཡང་མི་ཡིན་བསྡད་དུས་ཕར་ག་རེ་བྱས་པ་ཡིན་ན་ཚུར་ད་ག་རང་བྱེད་ཀྱི་རེད། གསུམ་པ་འདི་ཁྱེད་རང་ལ་དགྲ་བོ་ཅིག་ད་དུང་མང་རུ་བཏང་བ་རེད། དེ་འདྲས་བྱས་ཡོང་དུས་ངན་པ་དེ་ཁོང་ན་སེམས་ནང་ལོགས་ལ་ད་མདོར་བསྡུས་ན་ངན་ཟེར་ཡ་དེའི་ནང་ལོགས་ལ་ཀུན་སློང་ངན་པ། ད་ག་ནང་བཞིན་ཅིག་ཕ་ནང་ལ་གནག་སེམས་དང་གནོད་སེམས་དེ་འདྲས་ཀྱི་བསམ་བློ་བྱུང་ནའི་ལས་དེ་ལུས་ངག་ལ་མ་སྟོན་ན་དེའི་ཐབས་ཤེས་ཅིག་རེད་གསུང་གི་ཡོད་རེད། དེ་ཡིན་དུས་ཁ་ལ་ག་རེ་སྟོན་དགོས་རེད་ལབ་དུས་ཙམ་པ་འཇམ་སྐད་སྟོན། འཇམ་སྐད་ཟེར་ན་ཁའི་གི་སྐད་ཆ་བཤད་སྟངས་འདི་ག་འདྲས་སེ་ལས་མ་བྱུང་ནས་ཕ་རོལ་པོའི་གི་ཡིད་ལ་འཐད་པ་ཅིག་དང་ཕ་རོལ་པོ་ལ་ཕོག་ཐུག་མེད་མགྱོགས་ཅིག་དང་ཁོང་ཁྲོ། ད་ང་རང་ཚོའི་ནམ་རྒྱུན་གསུངས་པ་ནང་བཞིན་བྱས་བྱས། གཅིག་གི་སྒང་ལ་གཉིས་ཟེར་ཏེ་བཙག་འཐུ་རྒྱབ་མ་ཐུབ་པའི་ཐབས་ཤེས་ཅིག་གཏོང་། ཁ་ལ་འཇམ་སྐད་ཐོན། རྒྱུ་མཚན་ག་རེ་ལབ་དུས་ཙམ་པ་མི་ལ་མཛེས་པ་ཡིན། དཔེར་ན་ཆ་བཞག་ཁྱེད་རང་ཉིད་ལ་བལྟས་བསྡད་མཁན་དང་། དཔེ་བྱེད་མཁན་གྱི་མི་འདྲ་པོ་ཅིག་ཡོད་པ་ཡིན་ནའི་ལས་དེ་ཚོའི་སེམས་ནང་ལོགས་ལ་མཛེས་པ་ཡོད་རེད། རྒྱུ་མཚན་ག་རེ་ལབ་དུས་ཙམ་པ་ཨ་ཙི་དེ་འདྲས་ཅིག་ལབ་སོང་སྟེ་མི་དེ་སྐད་ཆ་སྡུག་པོ་བྱས་ཁྱད་བཤད་མ་སོང་། རྣམ་འགྱུར་སྡུག་པོ་བྱས་ཁྱད་བསྟན་མ་སོང་། སེམས་ལ་བསམ་པ་དེ་ནི་ད་ག་རང་རེད། ང་ཚོ་སུ་གཅིག་གིས་ཧ་གོ་མ་རེད་པ། འོ་དེ་ཡིན་དུས་དེ་འདྲའི་ཡག་ག་ལ་བསམ་བྱས་མཛེས་པོ་དེ་གཅིག་ཆགས། གཉིས་པ་དེ་ག་རེ་ལབ་སོང་། ཁྱེད་རང་གཉིས་གཞུག་གུ་ལས་ཀ་འདྲ་པོ་བྱེད་མཁན་ཡིན་ན་ད་བར་སྟོང་ལྷག་བསྡད་ཡོད་རེད་དེའི་ནང་ལོགས་ལ། བྱས་ཙང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ས་སྐྱ་ལེགས་བཤད་ཀྱི་ནང་ལོགས་ལ་ད་ནི་ཁ་སང་ཅིག་ཞུས་ཡོད། འཇམ་པོས་འཇམ་པོ་འཇོམས་བྱེད་ཅིང་། འཇམ་པོས་རྩུབ་པོའང་འཇོམས་པར་བྱེད། འཇམ་པོའི་ཀུན་འགྲུབ་དེ་ཡི་ཕྱིར། འཇམ་ཉིད་རྣོ་ཞེས་མཁས་ལ་གྲགས། བྱས་བྱས། འཇམ་པོ་ཟེར་ཡ་དེ་ད་ག་རེ་ཡིན་ནའི་ལས་རྩེ་གྲ་དེ་རེད། འཇམ་པོས་རྩུབ་པོ་འཇོམས་བྱེད་ཀྱི་རེད། འཇམ་པོས་འཇམ་པོ་འཇོམས་པར་བྱེད་ཀྱི་རེད། འཇམ་པོས་དོན་དག་གང་ག་གྲུབ་པ་དེའི་ཕྱིར་ན། རྒྱུ་མཚན་དེའི་ཕྱིར་ན། འཇམ་ཉིད་རྣོ་ཞེས་མཁས་ལ་གྲགས། ཟེར་བྱས། ད་མཁས་པ་ལ་འཇམ་པོ་དེ་ཡག་ཤོས་རེད་ཟེར་གྲགས་བཞག་ཟེར། དེ་ནང་བཞིན་ང་རང་ཚོ་ལས་དེའི་སྐབས་སུ་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། མི་ལ་མཛེས་པ་ཡིན་བྱས། ཞེ་སྡང་སེམས་ལ་ཡོད་ཀྱང་དགྲ་ལ་དགའ་ཚུལ་སྟོན། ནམ་བུ་ཤགས་སུ་ཆེ་བ་ཡིན། དེ་གསུངས་འདུག་ད་སོ་སོའི་སེམས་ནང་ལོགས་ལ་ཞེ་སྡང་ལངས་ཡོད་པ་རེད་བ། ད་སོ་སོས་འགྲན་རྩོད་བྱེད་ས་ཡིན་ནའི་རེད། ག་རེ་ཡིན་ནའི་ལས་དེ་ལ་སོ་སོས་མ་དགའ་བསྡད་ཀྱི་ད་སེམས་ཀྱི་ལྟ་ཚུལ་འཁོར་བ་ལ་རང་དབང་ཟེར་གྱི་ཡོད་མ་རེད་བ། དེ་འདྲས་ཡོད་ནའི་ལས་དགྲ་ལ་དགའ་བའི་ཚུལ་སྟོན་དང་། སྐབས་འགར་ང་རང་ཚོའི་སེམས་ཀྱི་ལུས་དང་ངག་ཕར་དབང་སྒྱུར་བྱེད་ཀྱི་རེད་དེ། ཡིན་པ་ཡིན་ནའི་སྐབས་ཁ་ཤས་ལ་ཕྱི་ལོགས་ཀྱི་རྣམ་འགྱུར་གྱིས་ཡང་སོ་སོའི་སེམས་ཚུར་དབང་སྒྱུར་བྱེད་ཡ་ཡོད་རེད། དཔེར་ན་ཆ་བཞག་ད་ལྟ་ཁྱེད་རང་ཞེ་པོ་ཅིག་འབར་བསྡད་ཡོད་པ་ཟེར་བ། ད་ལྟ་གཅིག་མ་ལབ་ན་བྱས་མ་སོང་། ཡང་མིན་ན་ཁོ་རང་ལ་གཅིག་ལག་པ་འདྲ་པོ་ཅུང་ཟད་མ་བརྒྱབ་ན་ད་ཁྱོན་ནས་ཡོང་ས་མ་རེད་བསམ་པའི་སྣང་ཚུལ་དེ་འདྲ་དྲན་ཡོང་དུས་སྐར་མ་གཅིག་ཙམ་ཞིག་སྡུག་རུས་བརྒྱབ་ཐུབ་པ་ཡིན་ན་དེའི་གཞུག་གུ་དེ་ཁྱེད་རང་ལ་དགའ་ཚོར་སྐྱེ་གི་རེད། སྟབས་ཡག་ཤག་ད་ཅི་ངས་དེ་འདྲས་མ་བྱས་པའི་སྟབས་ཡག་ཤག་ད་ད་ཅི་སྡུག་རུས་བརྒྱབ་རྒྱུ་དེ་རྒྱལ་ཁ་ཆེན་པོ་ཐོབ་ཤག་དེ་འདྲས་བསམ་བློ་དེ་འཁོར་ཡག་ཡོད་རེད། ང་རང་ཚོ་འཚོ་བའི་དངོས་ཀྱི་ནང་ལོགས་ལ། དེ་ཡིན་དུས་ཁྱེད་རང་གི་སེམས་ལ་ཞེ་སྡང་ཡོད་ནའི་ལས་དགྲ་བོ་དེ་ལ་དགའ་བའི་ཚུལ་སྟོན་ཤོག་དགའ་བའི་རྣམ་འགྱུར་སྟོན་ཤོག་རྒྱུ་མཚན་ག་རེ་ལབ་དུས་ཙམ་པ་ནམ་ཕུགས་ཤགས་སུ་ཆེ་བ་ཡིན། རྗེས་མ་ལ་ག་རེ་ལབ་དུས་ཙམ་པ་ཤགས་སུ་ཆེ་བ་ལབ་དུས་ཙམ་པ་ནམ་རྒྱུན་ང་རང་ཚོ་འདི་ལ་བ། གྲོགས་པོ་དང་གཉེན་དང་སོ་སོ་ལ་རོགས་བྱེད་མཁན་དང་རོགས་བཅོལ་ས་འོ་དེ་ཚོའི་རིགས་ལ་ཤགས་ཟེར་ཚིག་དེ་བེད་སྤྱོད་གཏང་གི་རེད། དེ་ཡིན་དུས་རྗེས་མ་སོ་སོ་ལ་རོགས་བྱེད་མཁན་ཅིག་མ་བྱས་པའི་ངེས་པ་གང་ཡང་ཡོད་མ་རེད་ཟེར་གོ་རེད། ཡང་མིན་ན་རེ་བ་དེ་བཅོལ་བ་ཡིན་ནའི་ལས་བཅོལ་ཤེས་ཀྱི་རེད། རྒྱུ་མཚན་ག་རེ་རེད། ཁྱེད་རང་གིས་བཟོད་སྒོམ་ཅིག་བྱས་པ་རེད་བ་དེ་གསུང་གི་ཡོད་རེད། ཞེ་སྡང་སེམས་ལ་ཡོད་ཀྱང་དགྲ་ལ་དགའ་ཚུལ་སྟོན། ནམ་ཕུགས་ཤགས་སུ་ཆེ་བ་ཡིན། ད་འདི་ང་རང་ཚོ་འཚོ་བ་དངོས་ཀྱི་ནང་ལོགས་ལ་འཁྱེར་དགོས་ཡ་ཡག་པོ་ཞེ་པོ་འདུག་བ། བྱས་ཙང་དུས་དང་དུས་སུ་དཔེར་ན་ང་རང་ཚོའི་དགེ་བའི་བཤེས་གཉེན་ཡིན་པ་ཡིན་ནའི་རེད། ཕ་མ་ཡིན་པ་ཡིན་ནའི་རེད། བུ་ཕྲུག་དང་དགེ་ཕྲུག་ལ་སློབ་གསོ་སྐྱོན་པའི་སྐབས་སུ་དྲག་པོའི་རྣམ་འགྱུར་དང་དེ་ཚོ་དངོས་གནས་ཅིག་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། རྒྱུ་མཚན་ག་རེ་ལབ་སོང་ན། སྤུ་གུ་ཡིན་ནའི་མི་རེད། སློབ་ཕྲུག་ཡིན་ནའི་མི་ཡིན་བསྡད་དུས་ཙམ་པ་ཁོ་ཚོ་དགའ་ཕྱོགས་དེ་གཙོ་བོ་ག་པར་དགའ་གི་ཡོད་རེད་ལབ་དུས། རྣམ་འགྱུར་བཟང་པོ་ལ་དགའ། སྐད་ཆ་སྙན་པོ་ལ་དགའ། བསྟོད་ར་ལ་དགའ། དེ་འདྲས་རེད། ད་དགའ་ཕྱོགས་དེའི་གི་ཐོག་ནས་ང་ཚོ་སློབ་གསོའི་ནང་དོན་དེ་གས་མར་བླུག་ཐུབ་པ་ཡིན་ན། ཨ་ནི་དགའ་པོ་དེ་རྣ་བ་ལ་འགྲོ་གི་རེད། རྣ་བ་ལ་འགྲོ་དུས་སེམས་ལ་བབས་ཡ་དེ་ཐག་ཉེ་ཡོད་རེད་པ། སེམས་ལ་ག་ཚད་བབས་པ་དེ་ལག་བསྟར་བྱེད་ཡ་ལ་ཡང་ཐག་ཉེ་ཡོད་རེད་པ། དེ་འདྲ་ཡིན་དུས་ད་མདོར་བསྡུས་ན། འཇམ་དང་བསྟོད་ར། ཡོན་ཏན་བརྗོད་པ། དགེ་མཚན་བརྗོད་པ། འོ་དེ་འདྲའི་ཐོག་ནས་འགོ་བཙུགས་དགོས་ཡ་འདི། སློབ་གསོ་དེ་སློབ་གསོ་ལ་འགྲོ་ཡ་གི་གནད་འགག་ཆེ་ཤོས་རེད། དཔེར་ན་ང་རང་ཚོས་ད་ལྟ་འདི་རེད། དཔེ་ཅིག་བཞག་པ་ཡིན་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ལ། དགེ་ཕྲུག་ལ་ཆོས་གསུངས་པའི་སྐབས་སུ་འདི་གསུང་གི་ཡོད་རེད། ཁམས་དང་མོས་པ་དང་བག་ལ་ཉལ་དང་། དབང་པོ་ཇི་ལྟ་བ་བཞིན་དུ་གཟིགས་ནས་ཨ་ནི་སློབ་ཚན་ཁྲིད་ཀྱི་རེད། དེའི་སྐོར་ཅིག་གསུང་གི་ཡོད་རེད། ད་འདི་ལ་དགེ་མཚན་ག་རེ་ཡོད་རེད་ལབ་དུས་ཙམ་པ། ང་ཚོས་དགེ་ཕྲུག་གི་མདུན་ལ་སློབ་ཚན་ཁྲིད་ཡ་དང་བུ་ཕྲུག་ལ་ཕ་མས་སློབ་གསོ་རྒྱག་ཡ་འདི་ཕ་མ་ངོམ་ཡ་དང་དགེ་རྒན་ངོམ་ཡ་དང་དགེ་རྒན་ལ་ཡོན་ཏན་ཆེ་ཚུལ་དང་ཕ་མ་ལ་ད་མདོར་བསྡུས་ན་འཇོན་ཐང་ཆེ་ཚུལ་འདི་གཙོ་བོ་སྟོན་གྱི་ཡོད་མ་རེད། གཙོ་བོ་ག་རེ་ལབ་སོང་ན་དགེ་ཕྲུག་འདི་དང་བུ་ཕྲུག་འདི་འགྱུར་ལྡོག་བཏང་ཡ་དང་སློབ་གསོ་ཐེབས་ཡ་དེ་གནད་འགག་ཆེ་ཤོས་བྱེད་དགོས། དེ་ཡིན་དུས་ཁྱེད་རང་གི་དེ་བདེན་པ་ཡིན་ནའི་རེད། རྫུན་མ་ཡིན་ནའི་རེད། འབྲེལ་བ་ཞེ་དྲག་ཡོད་མ་རེད། གཙོ་བོ་དེ་བུ་ཕྲུག་དེ་འགྱུར་ལྡོག་བཏང་ཐུབ་ཡ་ཅིག་ཡག་ག་ནས་ཡག་ག་ལ་ཡར་བསྐྱོད་ཐུབ་ཡ་ཅིག་ཉུང་བ་ནས་མང་བ་ལ་ཡར་འཕེལ་ཐུབ་ཡ་ཅིག་སྡུག་ག་ནས་ལེགས་པའི་ལམ་ལ་ཚུར་ཁ་བསྒྱུར་ཐུབ་ཡ་ཅིག་དེ་འདྲས་བྱུང་སོང་ན་གཞི་ནས་སློབ་གསོ་དེ་ནུས་པ་ཐོན་གྱི་ཡོད་རེད། དེ་ཡིན་དུས་དཔེར་ན་འགའ་ཤས་ལ་ཡང་མི་འགའ་ཤས་ཅིག་སོ་སོ་འཇིག་རྟེན་ཁམས་འདི་སྐྱིད་པོ་རེད། དེ་གོམས་བསྡད་ཡོད་ན་སྐྱིད་པོ་ཡིན་པའི་ཡིན་ཚུལ་བཤད་བྱས་སློབ་གསོ་རྒྱབ། ཡང་འཇིག་རྟེན་ཁམས་འདི་སྡུག་བསྔལ་གྱིས་ཁེངས་ཤག་ལབ་ན་སྡུག་བསྔལ་ཡིན་པའི་ཡིན་ཚུལ་བཤད་བྱས་སློབ་གསོ་སྐྱོན། འོ་འདུག་སེ་བྱས་བྱས་ད་མདོར་བསྡུ་ན་སྣོད་ལ་བསྟུན་བྱས་འགྲོ་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་དངོས་གནས་དཔེ་མ་སྲིད་པའི་ང་རང་ཚོ་ལ་འཚམ་པོ་ཞེ་པོ་རེད་ཤག་ད་འདི་ནས་བུ་ཚ་སྡུག་ཀྱང་ངེས་སྡུག་ན་རྒོལ་དང་ཕུགས་སུ་བྱམས་པ་ཡིན། ད་བུ་ཚ་ཟེར་ཡ་དེ་ད་སོ་སོའི་གི་བུ་དང་ཚ་བོ་ག་འདྲ་ཅིག་ཡིན་པ་ཡིན་ནའི་སྙིང་དུ་སྡུག་པ་ཟེར་ན་སྙིང་ལ་འཐད་པ་ཟེར་བ་རེད་པ། སེམས་ལ་དྲོ་པོ་ཞེ་པོ་ཅིག་ཡོད་རེད། ག་འདྲ་ཅིག་ཡིན་པ་ཡིན་ནའི་ལས་སོ་སོའི་སྤུ་གུ་དེ་དང་སོ་སོའི་གཉེན་ལན་ཉེ་འཁོར་དེ་གི་ག་རེ་ཡིན་ནའི་ལས་གཞན་དག་ཅིག་ལས་ལྷག་ཙམ་ཅིག་ད་ཁོ་སྤུན་ཀྱག་གི་བརྩེ་དུང་ཟེར་ནའི་མི་འདུག་ཡང་མིན་ན་ཉེ་དགའ་ཕྱོགས་ཞེན་ཟེར་ནའི་མི་འདུག་དེ་འདྲས་ཀྱི་ང་རང་ཚོ་མཐོང་གི་ཡོད་རེད་པ། བུ་ཚ་སྡུག་ཀྱང་། སྡུག་ཀྱང་ཟེར་ཡ་དེ་སྙིང་དུ་སྡུག་པ་ཟེར་ན་ཡིད་ལ་དྲོ་པོ་ཤ་ཚ་མོ་ཟེར་བ་རེད་པ། ད་གལ་སྲིད་སོ་སོའི་བུ་ཚ་དེ་ལ་སོ་སོ་བརྩེ་བ་ཡོད་རེད། བྱམས་པོ་བྱེད་སྙིང་འདོད་ཀྱི་ཡོད་རེད། བསྟོད་ར་བཏང་གི་རེད་དེ་ཡིན་པ་ཡིན་ནའི་ཁོས་བྱས་ཉེས་ཤོར་གྱི་འདུག་ན་ངོ་རྒོལ་བྱེད་གསུང་གི་ཡོད་རེད། ནོར་སོང་ང་། འོ་དེ་འདྲས་གསུངས་མ་གཏོགས། ཨ་ནི་ངའི་སྤུན་ཀྱག་རེད་ཟེར་བ། ངའི་བུ་རེད། ངའི་ཚ་བོ་རེད། རྐུ་མ་ཅིག་རྐུས་ནའི་ལས་ཡང་ཅུང་ཟད་ཅིག་གུ་ཡངས་དང་། མི་དང་རྒྱག་རེས་བརྒྱབ་སོང་ནའི་གུ་ཡངས་དང་། ཡང་མིན་ན་མི་ལ་ངན་པ་བྱེད་ཀྱི་འདུག་ནའི་གུ་ གུ་ཡངས་དང་། དོན་མེད་ཀྱི་སྲོག་ཆགས་ལ་གདུག་རྩུབ་བྱེད་ཀྱི་འདུག་ནའི་གུ་ཡངས་དང་། ལེ་ལོ་བྱས་བྱས་སྐྱིད་ཉལ་བྱས་བྱས་བསྡད་ཀྱི་འདུག་ནའི་གུ་ཡངས་དང་། གཞུག་གུ་གཏན་གྱི་འདུན་མ་དང་ཕུགས་དང་གནས་སྐབས་སུ་བྱས་བྱས་དབྱེ་འབྱེད་བཏང་ཐུབ་ཀྱི་མེད་ནའི་ལས་ད་ག་བཞག་དེ་འདྲས་བྱས་ན་སྙིང་རྗེ་སྙིང་རྗེ་ཟེར་ཡ་དེ་ཨ་ནི་སྐྱེ་འགྲོ་གི་རེད། དེ་འདྲས་ཡིན་བསྡད་དུས་ཉེས་པ་ལ་ལོག་པའི་ལམ་ལ་ཞུགས་ཀྱི་འདུག་ན་སོ་སོའི་བུ་ཚ་ཡིན་ནའི་ལས་ངོ་རྒོལ་བྱེད། རྒྱུ་མཚན་ག་རེ་རེད་ལབ་དུས་ཙམ་པ་ཕུགས་སུ་བྱམས་པ་ཡིན། འོ་ད་ག་རང་རེད། ཕུགས་ལ་དངོས་གནས་བྱས་ན་འདི་ཆེས་བྱམས་ཤོས་དེ་འདི་ཆགས་ཀྱི་ཡོད་རེད་པ། བྱས་ཙང་ང་རང་ཚོའི་སློབ་གསོ་ཟེར་དེ་ལས་ཡིན་གཅིག་མིན་གཅིག་ཐུགས་བསམ་བཞེས་དགོས་འདུག་བ། དཔེར་ན་ད་ལྟ་ང་རང་ཚོའི་དཔེ་ཅིག་ཞུས་དེའི་ནང་ལ་འཇར་པན་ལ་ཆ་བཞག་པ་ཡིན་ན། ཁོ་རང་ཚོའི་བུ་ཕྲུག་ཆུང་ཆུང་སྐབས་སུ་སློབ་གསོ་བཏང་སྟངས་འདི་སྤུ་གུ་ལ་སྡུག་བསྔལ་ལས་ཚེ་མྱང་དུ་བཅུག་གི་འདུག་བ། འོ་ན་འདི་ཕ་མའི་རེ་བ་རེད་པས། སྤུ་གུ་སྡུག་བསྔལ་མྱང་ཡས་དེ་ཕ་མའི་རེ་བ་རེད་པས་ལབ་ན་མ་རེད། ཕ་མའི་རེ་བ་དེ་སྤུ་གུ་དེ་བདེ་སྐྱིད་ཡག་པོ་ཅིག་ཐོབ་རོགས་བྱས་ན་དགོངས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁོ་ཚོས་ཆུང་ཆུང་གི་སྐབས་སུ་སོ་སོའི་གི་ཁ་ལག་སོ་སོས་ཟ་ཡག་དང་། སོ་སོའི་གྱོན་པ་སོ་སོས་གོན་ཡག་དང་། ཐ་ན་སློབ་གྲྭར་འགྲོ་བའི་སྐབས་སུ་སོ་སོའི་དཔེ་ཁུག་དེ་སོ་སོས་འཁྱེར་ཡག་དང་། ཐ་ན་ཕར་བཞག་སྐྱེལ་རོགས་བྱས་མེད་པར་སྤུ་གུ་ཁོ་རང་ཁོ་རང་གཅིག་པུ་ལ་འགྲོ་དགོས་ཡག་གི་ལུགས་སྲོལ་བཟོ་ཡག་དེ་ཚོ་དང་ག་རེ་ལབ་སོང་ན། ཆུང་ཆུང་ཁུ་དུས་ད་དཀའ་ལས་ལེགས་ཙེ་ཡོད་རེད་དེ། གཞུག་གུ་ག་རེ་ལབ་དུས་སྤུ་གུ་དེ་རང་མགོ་ཆེན་པོ་རང་མགོ་མཐོན་པོ་ཅིག་ཆགས་ཀྱི་རེད། རྒྱུ་མཚན་ག་རེ་ཡིན་ན། འཚོ་བ་དངོས་ཀྱི་དཀའ་ངལ་ཏིག་ཏིག་དེ་ག་པར་རེད་ལབ་དུས་ཙམ་པ་སོ་སོ་ལ་འགན་འཁྲི་བབས་དུས་ཙམ་པ་དཀའ་ངལ་ཆེ་ཡོད་རེད། བྱིས་པའི་སྐབས་སུ་ཕ་མས་འགན་འཁྲི་འཁྱེར་གྱི་རེད་པ། བྱས་ཙང་འདི་དུས་དཀའ་ལས་གང་ཡང་ཡོད་མ་རེད། ག་ཚད་སྡུག་སྐད་བརྒྱབ་ནའི་ལས་དཀའ་ལས་ཟེར་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་སྤྱི་ཚོགས་སྒང་ལ་དངོས་སུ་མར་བབས་ཡོང་དུས་ཨ་ནི་སོ་སོའི་འཚོ་བ་སོ་སོས་སྐྱེལ། སོ་སོའི་འགན་འཁྲི་སོ་སོས་འཁྱེར། སོ་སོའི་སྐད་ཆ་སོ་སོས་བཤད། ཐ་ན་ཕར་བཞག་སྨན་ཁང་ཅིག་ལ་འབག་འགྲོ་དགོས་བྱུང་ནས་སོ་སོ་འགྲོ་དགོས་ཡག་གི་དུས་ཚོད་ཅིག་ལ་སླེབས་དུས་ད་སོ་སོ་ལ་འཇོན་ཐང་དང་ཆུང་ཆུང་ཁུ་དུས་ཀྱི་སྡུག་རུས་ཐུབ་པའི་གི་ད་ཉམས་མྱོང་ཟེར་ན་མི་འདུག་གོམས་གཤིས་ལེགས་ཙམ་མེད་ན་དཀའ་ངལ་ལེགས་ཙམ་འཕྲད་པ་ད་ག་ཨ་ནི་འུ་ཐུག་ཐབས་ཟད། སྤྱི་ཚོགས་ལ་ཞེན་པ་ལོག་ཨ་ནི་འཁང་ར་བྱས། མདོར་བསྡུས་ན་སྡུག་བསྔལ་དེ་གཞན་དག་ལས་ཆེ་ཡོང་གི་ཡོད་རེད་ཟེར་གོ། དེ་འདྲ་ཡིན་དུས་ང་རང་ཚོས་ཆུང་ཆུང་ཁུ་དུས་དཀའ་སྡུག་གི་སློབ་གསོ་ཅུང་ཟད་མྱོང་རུ་འཇུག་དགོས་ཡག་དེ། རྒན་པ་ཆགས་སོང་ན་བདེ་སྐྱིད་ཡོང་ཡག་ཆེད་དུ་རེད། འདིར་ད་ལ་ཕུགས་སུ་བྱམས་པ་ཡིན་ཟེར་ཏེ་དངོས་གནས་བྱམས་པ་དངོས་གནས་དེ་རེད། བྱས་ཙང་ང་རང་ཚོ་དེའི་སྐབས་ནས་གཅེས་ལང་ཤོར་ཟེར་དེ་ལས་རྒྱུན་དུ་ནས་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་པ། ད་ཡིན་ནའི་ང་རང་ཚོ་ལ་བརྟག་དཔྱད་བྱེད་དགོས་ཡ་རེད། ད་སློབ་གསོ་ཟེར་ཡ་དེ་མི་སྒང་ག་ལོག་ལ་འཚམ་པོ་གང་ཡང་ཡོད་མ་རེད། ཡང་སྐབས་འགར་ཁོ་རང་ཁོ་རང་ལ་ལྟོས་པའི་དམིགས་བསལ་གྱི་སློབ་གསོ་དེ་འདྲའི་རེ་གཅིག་རེ་གཉིས་ཡོད་རེད། བྱས་ཙང་ཡང་ང་རང་ཚོ་དེ་ཚོ་ལ་ཐུགས་བསམ་བཞེས་ཐུབ་པ་བྱེད་རོགས། ཕུགས་སུ་བྱམས་པ་ཡིན། བདག་ལ་ཡོན་ཏན་ཡོད་ཀྱང་རང་འདོད་སྤོངས་དང་ནམ་ཕུགས་རིང་བ་ཡིན། དཔེ་མ་སྲིད་པ་ཡག་པོ་འདུག་བ་དེ། བདག་ལ་ཡོན་ཏན་ཡོད་ཀྱང་ཟེར་ལབ་ཡོང་དུས་ད་ཁྱེད་རང་ལ་དཔེར་ན་མི་གཞན་དག་གིས་གུས་བཀུར་བྱེད་ཡ། ཨ་ཙི་ཡག་པོ་ཞེ་པོ་ཞིག་འདུག་ཁྱེད་རང་གིས་ང་ཕན་ཐོགས་སོང་། ཁྱེད་རང་གིས་དེ་དུས་སློབ་ཚན་འདི་ཁྲིད་བྱས་ང་འགྱུར་ལྡོག་ཕྱིན་སོང་། ཁྱེད་རང་གིས་དེ་དུས་ལམ་སྟོན་འདི་གནང་བྱས་ང་ལ་ལམ་འགྲོ་རྒྱུགས་སོང་། མདོར་བསྡུས་ན་མི་གཞན་དག་གིས་ཁྱེད་རང་ལ་གུས་བཀུར་དང་བརྩི་འཇོག་བྱེད་དུས་ཁྱེད་རང་གིས་ག་རེ་བྱེད་དགོས་རེད་ལབ་སོང་ན། ཨོ་ད་ང་དགའ་རོགས་སླེབས་ཤག་བསམ་བྱས་ཕོ་སྐྱེས་སྐྱེས་བྱས་ཏེ་ཕར་བཞག་ན་དགའ་གི་རེད། མདོར་བསྡུས་ན། རང་ཤེད་ཚ་པོ་དེ་ཕར་སྤོངས་ཤོག་ཞེ་པོ་ཅིག་ཡིན་བསམ་བསམ་དེ། རང་འདོད་སྤོངས་དང་ནམ་ཕུགས་རིང་བ་རེད། རྒྱུན་རིང་བ་ཡོད་རེད། ཁྱེད་རང་གི་ཡག་པོ་དེ་རེད་པ། བྱས་ཙང་འདི་ཡིན་དུས་ང་རང་ཚོ་ད་ག་རང་རེད། དངོས་གནས་ངེས་དོན་གྱི་མཁས་པ་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ལབ་དུས་ཁོ་རང་གི་གཤིས་ཀ་དེ་རྒྱུན་ལྡན་ནང་བཞིན་རེད་པ། ཉི་མ་གཅིག་ལ་བལྟས་བཞག་པ་ཅིག་གསེར་བཟང་པོ་ཟེར་ཡ་ནང་བཞིན། གསེར་བཟང་པོ་ལ་ཁྱད་ཆོས་གསུམ་ཡོད་རེད་ཟེར་དགོས་པ་རེད། གཅིག་དེ་ག་རེ་ལབ་དུས། གཏུབ་པ་ཡིན་ན་དེའི་ནང་ལོགས་ནས་ལྕགས་སོར་དེ་འདྲས་དང་རྫུན་མ་དེ་འདྲས་ཐོན་ཡ་ཡོད་མ་རེད། གཉིས་པ་དེ་བརྡར་བ་ཡིན་ན་ཡང་ཉེས་པ་ཆུང་ཆུང་དེ་འདྲས། དཔེར་ན་དེའི་ནང་ལོགས་ནས་ལྕགས་ལས་དེ་འདྲས་ཟངས་ལས་དེ་འདྲས་ཐོན་ཡོང་ཡ་སོར་དེ་འདྲས་ཡོད་མ་རེད། སྲེག་པ་ཡིན་ན་མདོག་འགྱུར་ཡ་ཡོད་མ་རེད། དེ་ནང་བཞིན་བྱས་བྱས། མཁས་པ་ངེས་དོན་གྱི་མཁས་པ་དང་ངེས་དོན་གྱི་མི་བཟང་ཟེར་ཡ་དེ་ཚོ་ལ་ཨ་ནི་ག་དུས་ཡིན་ནའི་ལས་གསེར་བཟང་པོ་ནང་བཞིན་བྱས་བྱས། གཤིས་ཀ་ལ་འགྱུར་ལྡོག་མེད་པ། ངང་རྒྱུད་ལ་འགྱུར་ལྡོག་མེད་པ། སྐད་ཆ་བཤད་སྟངས་ལ་འགྱུར་ལྡོག་མེད་པ། ངོ་ལྐོག་མེད་པ། འོ་དེ་འདྲས་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་སོ་སོ་ལ་ཡོན་ཏན་ཡོད་ནའི་རང་འདོད་སྤོངས་ཟེར་བ། ནམ་ཕུགས་རིང་བ་ཡིན། ད་སྤྱི་ཚོགས་ནང་ལ་ཁྱེད་རང་ལ་གུས་བཀུར་བྱེད་མཁན་བརྩི་འཇོག་བྱེད་མཁན་ཡོད་ན་ད་རྒྱུན་རིང་ཡོད་རེད་གསུང་གི་ཡོད་རེད། གཅིག་དེ་རེད། གཉིས་ཐོག་ནས་ཡང་ང་རང་ཚོས་ཡིན་གཅིག་མིན་གཅིག་འདི་གནང་དགོས་ཀྱི་རེད། ཁྱེད་རང་ལ་ཡོན་ཏན་དངོས་གནས་དེ་ཡོད་ན་ཁྱེད་རང་གི་ཡོན་ཏན་ལ་གུས་ཞབས་བྱེད་ཀྱི་རེད། ཁྱེད་རང་གི་ཡོན་ཏན་ལ་རིན་ཐང་བརྩི་གི་རེད། ཁྱེད་རང་གི་ཡོན་ཏན་ཡོད་པའི་མི་ལ་དེ་བས་ཀྱང་ཕར་ད་མདོར་བསྡུས་ན་ག་རེ་ལབ་དགོས་རེད། གུས་བཀུར་བྱེད་ཡ་རེད་པ། སོ་སོའི་གི་ཅིག་པ་མ་རེད་དེ་མར་ཕབ་བྱས་དེ་འདྲས་བྱེད་ཡ་ལ་དགའ་པོ་ཡོད་རེད། དེ་ཡིན་དུས་ང་རང་ཚོས་དཔེར་ན་ཁྱེད་རང་ཡོན་ཏན་ཡོད་པའི་མི་ཞིག་ཡིན་ན་ཕ་ནང་ཅིག་ལྐུགས་པ་ཅིག་ཡིན་པ་ཡིན་ནའི་ལས་ཁོ་རང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ཡོད་རེད། ཁྱེད་རང་ལ་མེད་པའི་ཡོན་ཏན་ཅིག་དེ་གུས་ཞབས་བྱས་བྱས། ལྐུགས་པ་དེ་ལས་ང་ཚོས་མཐོང་ཆུང་མ་བྱས་པ་བྱས། ཁྱད་གསོད་མ་བྱས་པ་བྱས། དེ་ལས་ངས་མ་ཤེས་པའི་ཡོན་ཏན་གཅིག་འདུག་དེ་ཡང་ངས་ཤེས་ན་ཅི་མ་རུང་བསམ་པའི་བསམ་བློ་དེ་ཡོང་གི་ཡོད་རེད། དེ་ཡོང་ན་ད་མདོར་བསྡུས་ན་དབུལ་རུང་ཕྱུག་རུང་དབང་ཡོད་རུང་དབང་མེད་རུང་། ཡང་མིན་ན་ཅིག་འཇོན་ཐང་ཡོད་རུང་འཇོན་ཐང་མེད་རུང་། གཙོ་བོ་ཡིན་རུང་ཕལ་པ་ཡིན་རུང་གང་ག་ལོ་ལ་ཁྱེད་རང་གི་ལྟ་སྟངས་གཅིག་པ་ལྟ་ཐུབ་ཀྱི་རེད། དེ་ག་རེ་རེད་ལབ་སོང་ན་ཁྱེད་རང་ཡོན་ཏན་ལ་དངོས་གནས་དགའ་པོ་ཡོད་པའི་རྟགས་མཚན་འོ་དེ་རེད། དེ་ཡིན་དུས་ང་རང་ཚོ་ཡིན་གཅིག་མིན་གཅིག་ནམ་རྒྱུན་ཐུགས་བསམ་དེ་འཁྱེར་དགོས་རེད། སྐབས་འགའ་ལ་ང་རང་ཚོས་མི་གཞན་དག་ལ་མཐོང་ཆུང་བྱས་དེ་འདྲའི་ཤོར་གྱི་འདུག་སྐབས་འགའ་ལ་ཡང་མི་ཆེ་གི་མདུན་ལ་ངང་རྒྱུད་རིང་མདོག་བྱས། ཅིག་མི་ཅུང་ཟད་སྐྱོ་ར་དེ་འདྲའི་ལ་ངང་རྒྱུད་ཐུང་ཐུང་བྱས་བྱས་སུན་སྣང་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད་པ། འོ་དེ་འདྲས་མ་གནང་ཞེས་གསུང་གི་ཡོད་རེད། འདི་དངོས་གནས་མིའི་གཤིས་ཀ་གལ་ཆེན་པོ་ཞེ་པོ་ཅིག་རེད། བདག་ལ་ཡོན་ཏན་ཡོད་ཀྱང་རང་འདོད་སྤོང་དང་ནམ་ཕུགས་རིང་བ་ཡིན། དཔེ་ཡག་པོ་འདུག་བ། ལྷག་པར་དུ་ང་རང་ཚོའི་ཡོན་ཏན་ཟེར་ཡ་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་སོང་ན། ཁྱེད་རང་དངོས་གནས་ཡོན་ཏན་འདི་སོ་སོས་ཡོན་ཏན་ལ་བརྩི་ཐུབ་ཡག་གི་བསམ་བློ་དེ་ཡོད་ན། ཡོན་ཏན་ག་ཚོད་ཆེ་རུ་ཆེ་རུ་ཕྱིན་ནའི་ལས་དེའི་ཚོད་ཀྱིས་ཁྱེད་རང་ངང་རྒྱུད་རིང་རུ། སྤྱོད་ལམ་དུལ་རུ། ད་ག་ནང་བཞིན་སྤོབས་པ་ཆུང་རུ། མིའི་མདུན་ལ་ཡིན་ནའི་ལས་གུས་ཞབས་དང་བག་ཡོད་དེ་འདྲས་བྱེད་ཡག་ལ་ད་མདོར་བསྡུས་ན་མཆོག་རུ་མཆོག་འགྲོ་གི་རེད་ཟེར་བ་རེད་པ། བདག་ལ་ཡོན་ཏན་ཡོད་ཀྱང་རང་འདོད་སྤོང་དང་ནམ་ཕུགས་རིང་བ་ཡིན་བྱས། ཡིད་ལ་རང་འདོད་ཡོད་ཀྱང་གཙོ་བོར་ཅིའི་ཕྱིར་གྱིས་དང་ཕྱི་ཕུགས་བཙུན་པ་ཡིན། དཔེ་ཡག་པོ་རེད། ད་འདི་ང་རང་ཚོའི་མི་གཙོ་བོ་དེ་གས་ཀྱི་བྱེད་དགོས་ཡ་ལས་ཀ་རེད་ད་ལ་རེད་པ། ནམ་རྒྱུན་ང་རང་ཚོ་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར་ཡ་དེ་གས་ཀྱི་དོན་དངོས་ཐོག་ལ་ཁྱེད་རང་གི་སོ་སོའི་སེམས་ནང་ལ་རང་འདོད་ཡོད་རེད་ཟེར་བ། མི་ཟེར་ཡ་དེ་ག་རེ་ཡིན་ནའི་ལས་སྐབས་འགར་སོ་སོ་ལ་བསམ་བློ་མ་བཏང་མཁན་ཡོད་མ་རེད་གསུང་གི་ཡོད་རེད་པ། རང་འདོད་ཡོད་རེད། ཡིན་པ་ཡིན་ནའི་ལས་ཁྱེད་རང་གི་སོ་སོས་སོ་སོ་གཅུན་བྱས། གཙོ་བོ་དེ་ག་རེ་བྱེད་དགོས་རེད། ལས་ཀ་དེ་ག་རེ་བྱེད་དགོས་རེད་ན། སྤྱི་ལ་བསམ་བློ་བཏང་ཡག་གི་ལས་ཀ་དེ་མང་ཙམ་བྱེད་དང་ཟེར་བ། རྒྱུ་མཚན་ག་རེ་ལབ་དུས་ཙམ་པ་ཡང་ཁྱེད་རང་ཕྱི་ཕུགས་བཙུན་པ་ཡིན། གཞུག་གུ་གཞུག་གུ་ལ་ཁྱེད་རང་བཙུན་པ་ཟེར་ཡ་དེ་ཆགས་ཀྱི་རེད། རྗེས་སུ་ཁྱེད་རང་ལམ་སང་ལམ་སང་ཅིག་འགྱུར་ལྡོག་འགྲོ་ཡ་དང་མཐོང་ཉམས་ཡ་དེ་འདྲ་ཆགས་ཀྱི་མ་རེད་ཟེར་བ། ཕྱི་ཕུགས་བཙུན་པ་ཡིན། དེ་རེད། གཅིག་ནས་ང་རང་ཚོ་ད་ག་རེད། ང་ཚོས་ད་ལྟ་འདི་ནང་འདུག་བ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལྟ་བུ་ཅིག་ད་ལྟ་བར་དུ་བྱས་པ་ཡིན་ན་ད་ལོ་ངོ་800་དེ་འདྲས་ཅིག་ཕྱིན་བསྡད་ཡོད་རེད་པ། དེ་ཡིན་དུས་ད་ང་རང་ཚོ་འདིའི་ནང་ལ་འདུག་ཐུགས་བསམ་བཞེས་ཡོང་དུས་ཁོ་རང་ད་ལྟ་རིན་ཐང་ཆུང་རུ་འགྲོ་གི་འདུག་ཆེར་འགྲོ་གི་འདུག་རེད་པ། ཆེ་རུ་ཆེ་རུ་རེད། ཕྱི་ཕུགས་བཙུན་རུ་བཙུན་རུ་རེད། རྒྱུ་མཚན་ག་རེ་ལབ་དུས། དོན་དངོས་ཐོག་ལ་ཁོ་རང་ཡང་མི་གཅིག་རེད། རང་གི་བདེ་སྡུག་ལ་དོ་སྣང་གནང་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ལས་ཁོ་རང་གིས་ས་སྐྱ་ལེགས་བཤད་འདི་སུ་ལ་བསམ་བློ་བཏང་བྱས་བརྩམས་པ་རེད། རེད་བ། ལེགས་བཤད་འཕྲུལ་གྱི་དྲ་བ་འདི་སུ་ལ་བསམ་བློ་བཏང་བྱས་བརྩམས་པ་རེད། ད་ག་ནང་བཞིན་ཁོ་རང་གི་བརྩམས་ཆོས་དེ་ནས་མར་བྱས་བྱས་རིག་གནས་གཞན་སྒྲ་རིག་པའི་ཁྱབ་ཁོངས་ལ་ཡོད་རེད། ད་ག་ནང་བཞིན་ཟློས་གར། མངོན་བརྗོད། སྡེབ་སྦྱོར་དེ་ཚོའི་ནང་ལོགས་ལ་ཡོད་རེད། ནང་དོན་རིག་པའི་ནང་ལོགས་ལ་ཡོད་རེད། དེ་ཚོ་ཡོད་པ་ཚང་མ་ལོ་སུ་ལ་བསམ་བློ་བཏང་པ་རེད་ལབ་དུས་ཙམ་པ་ཕྱི་རབས་དང་སྤྱི་ལ་བསམ་བློ་བཏང་བྱས་བྱེད་མགྱོགས་ལས་ཀ་ཡིན་བསྡད་དུས་ད་ད་ལྟ་སྐད་གྲགས་ཆེ་རུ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 ་རེད་འདུག་ག་ལོ། འོ་དེ་འདྲ་རེད། ཨ་ནི་རྗེ་ཙོང་ཁ་པ་བློ་བཟང་གྲགས་པ་ཡང་ལྟ་བུ་ཡང་ད་ག་རང་རེད། གསུང་འབུམ་པོ་ཏི་18། འཇིག་རྟེན་མི་ཡུལ་འདིའི་སྒང་ལ་དངོས་གནས་ཅིག་མར་ཁུ་ལྟ་བུ། གསེར་བཟང་པོ་ལྟ་བུ། དྲི་བཟང་པོ་ལྟ་བུ། དེ་འདྲས་ཀྱི་བསྟན་བཅོས་ཡག་པོ་དེ་འདྲས་མཛད་རྗེས་ལ་ཆགས་གནང་ཡོད་རེད། དེ་གས་བཞག་རྗེས་ཁོ་ན་ཚོ་ནམ་ཡང་དགའ་མཁན་མང་རུ་མང་རུ་རིན་ཐང་བརྩི་མཁན་མང་རུ་མང་རུ་འགྲོ་ཡ་དེ་ག་རེ་ཡིན་ན། རང་འདོད་ཡོད་རེད་དེ། སྤྱིའི་གི་འགྲོ་སྟངས་དེ་ལ་ཐུགས་བསམ་ཆེ་བཞེས་བྱས། རང་ཉིད་བློས་བཏང་བྱས། སྤྱི་དང་སོ་སོ་ཐུག་སོང་ན་སོ་སོ་བློས་གཏོང་བྱས་ཀྱི་ཐུགས་བསམ་དེ་ཁོ་ན་ཚོ་ལ་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་རྦད་དེ་ཅིག་ད་དུང་ཡང་ཁོ་རང་ལ་བཀའ་དྲིན་རྗེས་དྲན་ཞུ་མཁན་མང་རུ་མང་རུ་འགྲོ་གི་ཡོད་རེད་པ། འདི་ནས་བྱས་བྱས་ང་རང་ཚོ་མང་པོ་ཡོད་རེད། སློབ་དཔོན་ཐོན་མི་སམ་བྷོ་ཊ་ལྟ་བུ་རེད་པ། ཁོང་རྣམ་པ་ལྟ་བུར་ཆ་བཞག་ན། ཡི་གེ་བཟོ་ཡག་དེ་ཁོ་རང་ལ་ལྟོས་ན་དཀའ་ངལ་ཡོད་རེད། ཚ་བའི་ལུང་པ་ལ་འགྲོ་དུས་ཙམ་པ་སྲོག་བློས་བཏང་བྱས་རེད་པ། ཅིག་ལྟོ་ལ་གྱོང་དགོས་རེད། གོས་ལ་གྱོང་དགོས་རེད། བདེ་སྐྱིད་ལ་གྱོང་དགོས་རེད། ཐ་ན་སོ་སོའི་སྲོག་ཡི་རང་མགོ་ཐོན་མ་ཐོན་ཐེ་ཚོམ་གྱི་གནས་ལ་ཕྱིན་ཡོང་དུས་ཡིན་ནའི་ཁོ་ན་ཚོས་བློས་གཏོང་བྱེད་དགོས་པ་རེད། དེ་གས་ཚང་མ། སྤྱི་ལ་བསམ་བློ་བཏང་བྱས་བོད་ཡུལ་མུན་པའི་གླིང་ལ་ག་རེ་གདན་འདྲེན་པ་རེད་ལབ་སོང་ན། སུམ་རྟགས་ཀྱི་འགྲོ་སྟངས་ཆ་ཚང་བ་ཡོད་བསྡད་མགྱོགས་ཀྱི་མ་ལག་དེ་གས་གཅིག་བཏོན་གནང་། གཉིས་པ་དེ་ཡི་གེའི་རིགས་དེ་གས་ལ་ཕུན་སུམ་ཚོགས་པའི་གི་ཆ་རྐྱེན་གཅིག་བསྐྲུན་གནང་བྱས། ག་པར་བེད་སྤྱོད་བཏང་ལྡན་གྱི་ད་ལྟའི་བོད་ཡིག་དེ་བཟོས་གནང་བ་རེད་པ། ང་རང་ཚོ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ལ་འདུག་ཐུགས་བསམ་བཞེས་གནང་བ་རེད་པ། ག་ཚད་ཀྱི་སྤྱི་པའི་ལས་ལ་བསམ་བློ་བཏང་འདུག་རེད་པ། ཁོ་རང་གིས་རྦད་དེ་བློས་གཏོང་བྱས་བྱས་དཀའ་ལས་མང་པོ་བརྒྱབ་འདུག་པ། འོ་དེ་ཚོ་ཚང་མ་ལོ་ག་རེ་ལབ་སོང་ན་ད་ལྟ་ང་རང་ཚོ་རིན་ཐང་ཆེ་རུ་ཆེ་རུ་ཆེ་རུ་རེད་འདུག་པ། ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་ལ་ང་རང་ཚོ་ཐུགས་བསམ་བཞེས་སྟངས་རེད་པ། ཁོ་རང་གིས་ཅིག་ང་ཚོའི་ལོ་རྒྱུས་ལ་དག་ཐེར་གནང་། གསར་བརྗེ་གནང་། ཨ་ནི་གཏམ་རྒྱུད་གསེར་ཐང་། དེབ་ཐེར་དཀར་པོ། ཀླུ་སྒྲུབ་དགོངས་རྒྱན། དེ་དང་དེས་མཚོན་པའི་གི་ཅིག་ག་རེ་ཡིན་ནའི་ལས། སོ་སོ་ཟེར་ཡ་དེ་ལ་སྣང་བ་ཞེ་དྲག་མ་ཆགས་པ་ཅིག་འོ་ད་མི་གིས་ག་རེ་ལབ་ཀྱི་ཡོད་ནའི་ལ་གང་ལྟར་སྤྱི་ལ་ཕན་པ་ཅིག་དང་། མི་རབས་ནས་མི་རབས་བར་དུ་ལ་ཨ་ནི་ཅིག་མུན་པ་སེལ་སེལ་བཏང་མཁན་གྱི་ས་བོན་ཅིག་བཏབ་ཐུབ་ཀྱི་འདུག་ན་ཁོང་རྣམ་པས་འབད་བརྩོན་གནང་རྐྱང་རེད་འདུག་ག་ལ། འོ་འདིའི་མིང་ལ་ག་རེ་ཟེར་གྱི་རེད་ལབ་སོང་ན། ཞེན་ཁོག་ཅན་ཟེར་གྱི་རེད། དངོས་གནས་ཀྱི་ལག་སྐྱེ་བ་ཟེར་འོ་དེ་འདྲས་ཅིག་དགོས་ཀྱི་རེད་པ། བྱས་ཙང་འདི་ཡིན་དེ་དུས། དོན་དངོས་ཐོག་ལ་ང་ཚོ་མི་གང་ག་ལོ་ལ་སོ་སོ་ཟེར་ལབ་ན་ལབ་ཡས་དགའ་ས་ག་ལ་ཡོད་རེད་པ། ང་ཕ་མ་ཡོད། ང་བཟའ་ཟླ་ཡོད། ད་ག་ནང་བཞིན་ཨ་ནི་ང་རྒན་གོག་ཡོད། ང་བུ་ཕྲུག་ཡོད། ང་གཉེན་ཉེ་ཡོད་ཟེར་ང་ཟེར་ཏེ་གང་ག་བྲལ་ཡོད་རེད་དེ། ཡིན་པ་ཡིན་ནའི་སྤྱི་པ་ལ་ལེགས་ཐུགས་བསམ་བཞེས་བྱས་ཀུན་སྤྱོད་ལ་དོ་སྣང་གནང་ཡ། སྤྱི་པའི་ཁོར་ཡུག་ལ་དོ་སྣང་གནང་ཡ། ཨ་ནི་ད་ག་ནང་བཞིན་ང་ཚོས་སྤྱི་ལ་བག་ཆགས་བཟང་པོ་བཞག་ཡག་ཅིག་དང་སོ་སོས་ག་འདྲའི་སྤྱི་ལ་མ་འཇོན་ནས་འགོ་བརྩམ་དགོས་ཡ་དེ་གལ་ཆེན་པོ་རེད། ཡིད་ལ་རང་འདོད་ཡོད་ཀྱང་གཙོ་བོར་སྤྱིའི་ཆེད་གྱིས་དང་ཕྱི་ཕུགས་བརྩོན་པ་ཡིན་ཟེར། དངོས་གནས་རེད། ད་དེ་ནས་ཁྱིམ་ཚང་ནང་ལོགས་ཀྱི་སློབ་གསོ་སྦྱོང་དགོས་པ་རེད། དེ་ནང་ལོགས་ལ། འདུན་མ་ཆུང་མ་མཁས་ཀྱང་གྲོན་དབང་རང་གིས་སྲུངས། རང་ཆེར་འགྲོ་བ་ཡིན། ད་འདི་དཔེ་ཡག་པོ་རེད། འདི་ཧོབ་ཏེ་བལྟས་པ་ཡིན་ན་ང་རང་ཚོ་དབང་ཆ་བཟུང་ཟེར་མཁན་སུ་ཡོད་རེད། ཁྱིམ་ཚང་ནང་ལོགས་ཀྱི་དབང་ཆ་དེ་པཱ་ལགས་དེས་ཟིན་དགོས་ཀྱི་རེད། ཨ་མ་ལགས་དེ་ལ་སྤྲད་རྒྱུ་ཡོད་མ་རེད་ཟེར་མཁན་སུ་དོན་དངོས་ཐོག་ལ་དེ་འདྲས་མ་རེད། དེའི་ནང་གཙོ་བོ་ག་རེ་གསུང་གི་ཡོད་རེད་ལབ་དུས་ཙམ་པ་ངེས་པར་དུ་ཕར་ཚུར་བརྩི་འཇོག་ཡོད་པའི་རྣམ་པ་ཞིག་སྟོན་ཟེར་གྱི་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོ་དེའི་ནང་ནས་གཅིག་ནས་པཱ་ལགས་དེ་གི་འགན་འཁྲི་ཅིག་གསུང་གི་ཡོད་རེད། ཁྱིམ་ཚང་གཅིག་གི་ནང་ལོགས་མཚོན་པ་ཡིན་ན་ད་ཅིག་ཕྱིའི་ལས་ཀ་རྒྱ་ཆེན་པོ་རྔམ་དྲག་ཆེན་པོ། དཀའ་ངལ་བར་ཆད་ཆེན་པོ་ཡོད་པ་དེ་ཚོ་ངེས་པར་དུ་པཱ་ལགས་ཀྱིས་གདོང་ལེན་གནང་ཐུབ་པ་གནང་བྱས་དེ་ཚོའི་མདུན་ལ་སྙིང་སྟོབས་ཡོད་མདོག་ཁ་པོ། ལེགས་ཙམ་སེམས་ནང་ལ་འཇིགས་སྣང་ཡོད་རེད་དེ་སྤོབས་པ་དེ་འདྲ་ཅིག་དགོས་རེད་གསུང་གི་ཡོད། དོན་དངོས་ཐོག་ལ་ཁྱེད་རང་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད་དེ་ཡིན་ནའི་ལ་དཀའ་ངལ་དེ་ནས་གྲོལ་ཡ་ཡོད་རེད་བསམ་བྱས་བསམ་བློ་དེ་འཁྱེར་བྱས་ཁྱེད་རང་གི་དཀའ་ངལ་སེམས་ལ་ཡོད་ནའི་ལས། ལུས་ངག་གི་རྣམ་འགྱུར་དེ་ནི་འཛུམ་སྟོན་ཐུབ་པ་ཅིག་དགོས་རེད་གསུང་གི་ཡོད་རེད་པ། ད་དེའི་ནང་ནས་གཙོ་བོ་ག་རེ་གསུང་གི་ཡོད་རེད་ལབ་དུས་འདུན་མ་ཟེར་ལབ་ཡོང་དུས་སྤྱིར་ནས་ཁྱིམ་ཚང་སྐྱོང་ཡ་ཡིན་ནའི་རེད། ཁྱིམ་ཚང་གི་གྲོན་ཆུང་བསྲི་ཚགས་བྱ་ཡ་ཡིན་ནའི་རེད། འབྲེལ་བ་བྱ་ཡ་ཡིན་ནའི་རེད། གང་ཅིའི་ཐད་ལ་ཨ་མ་ལགས་མཁས་པ་ཡོད་རེད། ཆུང་མ་མཁས་ཀྱང་། ཡིན་ནའི་ལས་གྲོས་ཀྱི་དབང་དེ་པཱ་ལགས་དེ་གིས་བཟུང་བ་ཡིན་ན། ག་རེ་ཡག་ག་རེད་ལབ། རང་ཆེར་འགྲོ་བ་ཡིན་ཟེར། སོ་སོ་མི་ཚང་འདི་གི་ནང་ལོགས་ལ་བརྩི་འཇོག་ཆེར་འགྲོ་གི་རེད། འདི་ག་རེ་གསུང་གི་རེད་ལབ། གཅིག་ནས་མཐུན་ལམ་ལ་བསམ་བློ་བཏང་དགོས་རེད། ང་རང་ཚོ་མི་ཚང་སུའི་ནང་ཡིན་ནའི་གང་གས་བཤད་པ་དེ་ཁས་ལེན་ན་ལྟ་ཚུལ་མི་མཐུན་པ་མང་པོ་ཡོད་དེ་དེ་རྩོད་པའི་རྒྱུ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ལས་གྲོས་དེ་གང་གས་གནང་རེད་པ། ཡིན་པ་ཡིན་ནའི་གཞུག་གུ་དེ་ཐག་གཅོད་ཀྱི་དབང་ཆ་དེ་མི་གཅིག་ལ་སྤྲད་བཞག་ན་ཨ་ནི་གྲོས་འདུམ་ཐུབ་པ་ཞེ་པོ་ཅིག་ཡོང་གི་ཡོད་རེད། ཤིང་ནམ་ཡང་གྲོས་བསྡུར་བྱེད་དགོས་ཡ་དེ་མ་གཏོགས་གྲོས་ཐག་ཆོད་ཡ་ཁྱོན་ནས་ཡོང་མ་རེད་པ། གཅིག་གིས་ལབ་པ་དེ་གཅིག་གིས་མིན་ལབ། གཅིག་གིས་ལབ་པ་དེ་གཅིག་གིས་མིན་ལབ། དེ་བྱས་ཡོང་དུས་འདུན་མ་ཆུང་མ་མཁས་ཀྱང་གྲོན་དབང་རང་གིས་སྲུངས། རང་ཆེར་འགྲོ་བ་ཡིན། ཨ་ནི་པཱ་ལགས་དེ་ལ་བརྩི་མཐོང་སླེབས་ཀྱི་རེད་ཟེར་གོ་བ་རེད། དེ་ང་རང་ཚོའི་ཅིག་ཐབས་ཤེས་ཡག་པོ་ཅིག་རེད་འདུག་ག། དེ་ཡིན་དུས་ང་རང་ཚོ་ད་ག་རེད། དཔེར་ན་བུ་ཕྲུག་གི་མདུན་ལ་པཱ་ལགས་ཀྱིས་བྱེད་ཆོག་གི་རེད་ལབ། ཨ་མ་ལགས་ཀྱིས་བྱེད་ཆོག་གི་མ་རེད་ལབ་དུས་ཙམ་པ་ད་བུ་ཕྲུག་ལམ་ཁ་གཉིས་སླེབས་ཚར་བ་རེད། གཉིས་ཀ་སྒང་ལ་འགྲོ་ཐུབ་ཀྱི་མ་རེད། ད་དེ་གཉིས་ཨུ་ཚུགས་བརྒྱབ་བསྡད་པ་ཡིན་ན་སྤུ་གུ་དཀའ་ལས་འཕྲད་རོགས་རེད་པ། བྱས་ཙང་དེ་ཡིན་དུས་གཅིག་གི་སྔོན་འཇོག་ལ་ཕར་བསམ་བློ་བཏང་བྱས་ད་ང་རང་ཚོ་མདོར་བསྡུས་ན་རྩ་དོན་ཟེར་ཡ་དེ་ལ་བརྩི་འཇོག་བྱེད་དགོས་རེད་གསུང་གི་ཡོད་རེད་པ། འོ་དེ་ཡིན་དུས་འདུན་མ་ཆུང་མ་མཁས་ཀྱང་གྲོན་དབང་རང་གིས་སྲུངས། རང་ཆེར་འགྲོ་བ་ཡིན། འོ་དེ་འདྲས་ཅིག་རེད། དེ་གཅིག་བྱས། ད་དེ་ནས་འོ་དེ་འདི་གསུང་ཡོང་གི་རེད། བཟང་པོ་ལ་བཀུར་བྱ་མ་བྱེད་བཟང་སྐད་ཐོན་པ་དེ་དཀའ། བཟང་པོ་ལ་བཀུར་བྱ་མ་བྱེད་བཟང་སྐད་ཐོན་པ་དེ་དཀའ་ལབ་ཡོང་དུས་སྤྱིའི་ཆ་ནས་ང་རང་ཚོ་འདི་རེད་པ། མི་བཟང་པོ་གཅིག་ལ་ཆ་བཞག་ན་སྤྱི་ཚོགས་སྒང་ལ་ཨོ་མི་འདི་ཡག་ག་ལ་ཟེར་ཡག་གི་གཏམ་དང་སྙན་གྲགས་ཐོན་ཡག་ཅིག་ཡོད་རེད་པ། སྐད་གྲགས་ཐོན་ཡག་དེ་དཔེ་མ་སྲིད་པའི་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། དེ་ཡོད་ཡག་ཐག་ཆོད་རེད་པ། ད་འདིའི་ནང་ལོགས་ནས་གཙོ་བོ་ག་རེ་གསུང་གི་ཡོད་རེད་ལབ་དུས་ཙམ་པ་ང་རང་ཚོའི་ནམ་རྒྱུན་སོ་སོས་ལམ་སང་མི་གཅིག་གིས་ཡིན་མདོག་ཁ་པོ་ཅིག་བྱས་པ་ད་ག་ཨ་ནི་དེ་བསྟོད་བསྔགས་ཞེ་པོ་ཅིག་བཏང་ཡག་དེ་འདྲ་དང་གུས་བཀུར་བྱས་དེ་འདྲ་ཤུགས་ཆེན་པོ་དེ་འདྲ་མ་གནང་། བཟང་པོ་ལ་བཀུར་བྱ་མ་བྱེད་ལབ་ན་ཚད་ལས་བརྒལ་བ་དེ་འདྲ་མ་གནང་། རྒྱུ་མཚན་ག་རེ་ལབ་དུས་ཙམ་པ་མི་བཟང་པོ་གཅིག་མི་བཟང་གི་སྐད་གྲགས་ཆོད་པ་ལ་དཀའ་ལས་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་འགའ་ཤས་སོ་སོ་ལ་མགོ་སྐོར་བཏང་མཁན་གྱི་ཆེད་དུ་ཡིན་མདོག་མདོག་མིན་མདོག་མདོག་བྱེད་མཁན་དེ་འདྲ་ཡང་ཡོད་རེད་གསུང་གི་ཡོད་རེད་གཅིག། གཉིས་པ་དེ་ག་རེ་ལབ་དུས་ཙམ་པ་བཟང་པོ་ལ་བསྟོད་བསྔགས་རན་པོ་ཅིག་མ་བྱས་པ་ཡིན་ན་ཡང་བཟང་ཐལ་ཁུར་བྱས་ངན་པ་ཆགས་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ད་གཙོ་བོ་དེ་ནས་ང་རང་ཚོས་ནམ་རྒྱུན་མི་ལ་བསྟོད་བསྔགས་བྱེད་པའི་སྐབས་སུ་དོན་དངོས་དང་བསྟུན་བྱས་ཚད་རན་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། མ་བྱས་པ་ཨ་འདྲས་བྱས་ཤག་བསྟོད་བསྔགས་བྱས་ན་མི་ཕ་ནང་རྐྱང་ལངས་གཏང་གི་ཡོད་རེད་བ། ཡང་གཅིག་གཅིག་བྱས་ནས་ལས་གཉིས་བྱས་ཤག་ཆེ་རུ་བཏང་ཡ་དེ་བྱས་ན་ཡང་ཕ་ནང་ལས་མགོ་སྐོར་གཏང་གི་ཡོད་རེད། བྱས་ཙང་འོས་པོ་འཚམ་པོ་ཞིག་བརྟག་དཔྱད་དང་ཞིབ་འཇུག་ཡོད་པའི་ཐོག་ནས་གནང་གསུང་གི་ཡོད་རེད། ངན་པ་ལ་ཁྱད་གསོད་མ་བྱེད་ཡིད་ལ་བཞག་པ་ཡིན། ད་ཡང་ངན་པ་ཅིག་བྱས་པ་ཡིན་ནའི་ལས་ཡང་དེ་ཧ་ལམ་མ་སོང་ནས་སྐྱོབ་ཡ་མེད་པའི་གི་བསམ་བློ་དེ་འདྲས་མ་བྱེད། ཁོའི་ཡིད་ལ་གནོད་འགྲོ་གི་རེད། གཉིས་ཡོད་རེད། དེ་ཡིད་ལ་བཞག་པ་ཡིན་ཟེར་གཅིག་དེ་ཁོའི་སེམས་ནང་ལོགས་ནམ་ཡང་ཕོག་ཐུག་སོང་བྱས་སོ་སོ་ལ་ཅིག་ མི་ནག་པོ་འདྲ་པོ་མཐོང་ཡག་གི་བག་ཆགས་བཞག་ཡག་གཅིག་གཉིས་པ་དེ་ག་རེ་ལབ་དུས་ཙམ་པ་ཁོ་ལ་སེམས་ཤུགས་ལེགས་ཙམ་ཅིག་ཡོད་པ་ཡིན་ནའི་ལས་མི་འགའ་ཤས་ལས་ཀ་ངན་པ་དེ་ད་སྟེས་དབང་གིས་ཤོར། ད་འགྱུར་ལྡོག་བཏང་ཡག་བསམ་བློ་ཡོད་པ་ཡིན་ནའི་ལས་ཡང་ང་ཚོ་གོ་སྐབས་མ་སྤྲད་པ་བྱས་མི་འདི་རྦད་དེ་སྡུག་པའི་སྡུག་རབས་ཧ་ལམ་མ་སོང་ནས་ད་ཁོ་འགྱུར་དུ་མེད་པ་འདྲ་པོ་ཅིག་གི་ང་ཚོས་གཤེ་གཤེ་བཏང་ཡག་དེ་འདྲ་ཡོད་རེད་པ། དེ་འདྲ་བྱས་ན་ཁོའི་སེམས་དེ་སད་འགྲོ་གི་རེད་ཟེར་བ་རེད། གོ་ཆོད་པོ་ལ་བསྟོད་ར་མང་ང་རེ་བ་སྐྱེ་བ་ཡིན། ད་གོ་ཆོད་པ་ལ་བསྟོད་ར་མང་ང་ཟེར་ལབ་ཡོང་དུས་བསྟོད་ར་འདི་དུས་དང་འཚམ་པ་འོས་པ་ཅིག་རྒྱབ་དགོས་ཀྱི་ཡོད་རེད་མ་གཏོགས་ཡང་ཁོ་རང་ལ་རེ་བ་གཞན་དག་དེ་འདྲས་སྐྱེ་ཡག་ལ་ད་རྐྱེན་བྱེད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། མི་གོ་ཆོད་པོ་དེ་འདྲ་ལ་བསྟོད་ར་མང་ང་རེ་བ་སྐྱེ་བ་ཡིན། རེ་བ་ག་རེ་སྐྱེ་གི་ཡོད་རེད་ལབ། ད་ལྟ་ཁོས་ང་ཞེ་པོ་ཅིག་བྱེད་ཡག་དེ་འདྲས་ཀྱི་ག་རེ་ལབ་དགོས་རེད། རྟགས་ཤིག་བསྟན་གྱི་འདུག་བསམ་བསམ་དེ་འདྲས་ཀྱི་རེ་བ་ཡོང་གི་རེད་ཟེར་གྱི་ཡོད་རེད། གོ་ཆོད་པ་ལ་བསྟོད་ར་མང་ང་རེ་བ་སྐྱེ་བ་ཡིན། ཡང་གོ་མ་ཆོད་པ་ལ་སྨད་ར་མ་བྱེད་ཡི་མུག་སྐྱེ་བ་ཡིན། ད་རེད་པ། ད་ཅུང་ཟད་ཡང་ཕན་མ་ཐོགས་མཁན་ལས་ཀ་འདྲ་པོ་ལེགས་ཙམ་ནོར་འཁྲུལ་ཤོར་འགྲོ་མཁན་དུ་བ་ཅག་ཅོག་འདྲ་པོ་ལེགས་ཙམ་བྱེད་མཁན་དེ་ཚོ་ལ་ཡང་སྨད་ར་ཚད་ལས་བརྒལ་བ་དེ་འདྲ་ཡང་མ་བྱེད། ད་མདོར་བསྡུས་ན་འཚམ་པོ་འཚམ་པོ་ཟེར་དེ་རེད། ཡང་ཁོ་རང་ཡི་མུག་སྐྱེ་བ་ཟེར་ན་ད་ང་ལས་ཀ་འདི་ལ་ནམ་ཡང་མགོ་རྒྱུག་གི་མིན་ཟེར་དེ་འདྲ་ཡོང་གི་ཡོད་རེད། མདོར་བསྡུ་ན་ང་རང་ཚོ་དེའི་ནང་ལོགས་ནས་མི་ཆོས་ཀྱི་སློབ་གསོ་ཤིན་ཏུ་ནས་གནད་འགག་ཆེ་བ་དེ་འདྲ་ཡོང་གི་འདུག་ད་དེ་གཙོ་བོ་ག་རེ་ལབ་ཡོང་དུས་རང་དང་གཞན་གྱི་རྒྱུད་དང་གཤིས་ཀ་ལ་བརྟག་དཔྱད་བྱ་ཡག་ཚུལ་དེ་ག་རེད། ཐུགས་རྗེ་གནང་ལ། ཨ་ནི་དེ་རིང་འདི་ནས་མ་མང་པོ་ཆགས་སོང་བ། ཆུ་ཚོད་ད་ག་ཞིག་ཡིན། བཀའ་དྲིན་ཆེ།